གོ་ནི་རེད། ང་གླང་མོ་ཡིད་བཞིན་ནོར་རྣམ་ཐར་བཤད་རྒྱ་ཟེར་དགའ་ནི་རེད། གང་ཡིན་ན་དུ་བཤད་གི་འདུག་ནི་རེད། གོ་གི་ན་ཡ། དེ་ནས་ཅིག་ངོ་མ་གླང་མོ་ཡིད་བཞིན་ནོར་ཉིན་ཚིག་ཟིག་ག་ངས་ཆོས་རོང་གི་ལས་འདྲ་བསགས་ན་ཡང་ད་རང་ཡང་ལས་ཀྱི་ཡག་གི་ཟེར་གི་ཆི་ག་རུ་བརྫིས་ཏེ་ཉིན་ཚིག་ཟིག་ག་གླང་མོ་ཡིད་བཞིན་ནོར་ཁོང་རིག་གི་རྣམ་ཐར་སྒོ་གསུམ་གི་གཟིམ་ཁང་ན་གཟིམ་ཡིན་བསྡད་ཡོད་ཟིག་གོ་གི་ན་ཡ། གཟིམ་ཡིན་བསྡད་ཡོད་དེ་དེའི་རྣམ་ཐར་དེ་ཁྱེད་ཅག་གིས་ཚོར་མྱོང་ཡོད་ན་ཡང་ཐང་མེད་ན་ཡང་ཐང་། ད་ཡོད་ན་མེད་ན་དྲག་གི། ངས་དྲ་ཐོག་མང་བོ་བཤད་གི་བསྡད་ནི་མི་སྲིད། ཁྱེད་ཅག་གིས་ཚོར་ཡོད་ན་ཡང་ཐང་མེད་ན་ཡང་ཐང་། ད་ནི་དེ་ནས་དེ་གི་ད་ལྟ་ཟིག་གི་གླང་མོ་ཡིད་བཞིན་ནོར་སྔ་མོ་གཟིམ་ཡིན་བསྡད་ཡོད་དེ་ཞ་ཞི་ཆུང་ཆུང་ཟིག་ཐོན་ནས་ཁྱེར་ཡོང་ཟིག་གོ་གི་ན་ཡ། ཞ་ཞི་ཆུང་ཆུང་ཟིག་ག་ལོ་གཅིག་ད་14 15་ཅན་རེད་མི་དེ་མོ་ཟིག་ཐོན་ནས་ཁྱེར་ཡོང་། གླང་མོ་ཡིད་བཞིན་ནོར་ར་ཕྱག་འདྲ་ཚར་རེ་ཁྱེར་ཡོང་། ད་ནི་གླང་མོ་ཡིད་བཞིན་ནོར་ར་བརྫིས། ད་ནི་ཁོང་ཆ་ག་ལྗོངས་རྒྱུ་ཟིག་འགྱོ་བརྫིས་ཟིག་ད་ཁོང་གཉིས་ལྗོངས་རྒྱུ་བརྫིས་ན་ཁྱེད་ར་ཟིག་འགྱོ་བརྫིས་ཟིག་ད་ནི་གླང་མོ་ཡིད་བཞིན་ནོར་དེ་དེའི་དགུང་ལོ་མཐོ་དེ་རེད། ཁོང་རིག་གི་གསུང་ཡིག་ཁྱེར་ཡོང་། ད་ནི་ད་ཁོང་ཆ་ག་དེ་གི་ད་ལྟ་ཟིག་འདི་ཁྱེད་ར་མི་འགྲོ། ཁོང་འདྲ་ཟིག་ཡིན་ན་གནའ་དང་མི་འདྲ་གི། དེང་སང་དགུང་ལོ་ཡོད་ཧ་ལས་པ་བགྲེས་གི། དེ་ནི་ཅིག་གནའ་དང་མི་འདྲ་ཅིག་ནད་ཡང་མང་བོ་ཟིག་ཁོང་ང་ན་གི་ཡག་གི། ད་ནི་ཅང་ཁྱེད་ར་ཟིག་འགྲོ་མི་བསམ་གི་བརྫིས་ཟིག་ཞ་ཞི་ཡ། དེ་ནས་དེ་ཞ་ཞི་དེ་གླང་མོ་ཡིད་བཞིན་ནོར་གསུང་ཡིག་ཁྱེར་ཡོང་། ད་ཁྱོད་སུ་ཡིན་བརྫིས་ད་ནི་དྲིས་ཟིག་ད་ནི་དེ་ནས་གླང་མོ་ཡིད་བཞིན་ནོར་ཡ་དེ་ཞ་ཞི་དེ་བརྫིས། ད་ནི་ཁོ་ནི་གཞོན་ནུ་མཁྱེན་པ་ཟླ་མེད་ཟེར་རྒྱུ་ཡིན་བརྫིས་ཟིག་ད་འཇམ་དཔལ་དབྱངས་ཀྱི་སྤྲུལ་བ་ཟིག་ཡིན་ཟིག་ཡིན་རྒྱུ་གོ་གི་ན་ཡ། འཇམ་དཔལ་དབྱངས་ཀྱི་སྤྲུལ་བ་ཟིག་ཡིན་ཟིག་ད་ནི་དེ་ནས་ཁོ་གཞོན་ནུ་མཁྱེན་པ་ཟླ་མེད་ཟེར་ནི་ཡིན་བརྫིས། ཞ་ཞི་ཆུང་ཆུང་ཆ་གི་སྐྲ་ཆ་ག་འདི་མོ་ཚུམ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 ་ཡིན་བཅིངས་གི་ཡིན་ན་དེ་མོ་བཅིངས་ཡོད་ནི་ཟིག་ཡིན་ཟིག་དེ་ནས་ཡིན་ན་མིན་ན་གླང་མོ་ཡིད་བཞིན་ནོར་ཡ་ཁོང་གཉིས་ཁྱེད་ར་ཟིག་འགྱོ་བརྫིས་ཁ་མ་ཉན་ཟིག་དེ་ཁ་མ་ཉན་དེ། དེ་ནས་གླང་མོ་ཡིད་བཞིན་ནོར་ཉན་གི་བརྫིས་ཟིག་ད་ཁོ་གཉིས་དེ་གླང་མོ་ཡིད་བཞིན་ནོར་ཁོང་ཤོན་མི་དོ་གི་བརྫིས་ཟིག་འོ་ད་ཞ་ཞི་བརྫིས་ཁྱེར་ཁྱོད་ཤོན་མ་དོ་ན་ཁོ་ཁུར་ཡི་བུད་སོང་ན་ཡང་ཆོག་བརྫིས་ཟིག་གོ་གི་ན་ཡ། དེ་ནས་བླ་མས་ཡང་ཞལ་གྱིས་བཞེས་ཉན་གི་བརྫིས་ཏེ། དེ་ནས་གླང་མོ་ཡིད་བཞིན་ནོར་གི་དེ་ཞ་ཞི་དེ་གི་ཁྱེར་གྱི་གཅིག་སོང་དེ་མར་ལྕགས་བྱ་ནང་འདུག་ནི་འདྲ་ཟིག་ཡིན་ཟིག་གོ་གི་ན། ལྕགས་བྱ་ནང་འདུག་ནི་འདྲ་ཟིག་ཡིན་ཟིག་མར་རོག་ལོང་ཆ་ག་སྐད་ཅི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 ག་གི་མར་སྒྲ་རིག་མགྱོགས་མོ་མགྱོགས་མོ་མགྱོགས་མོ་ཟིག་ཡིན་ཟིག་དེ་ནས་དེ་རིག་ཅིག་ཡུལ་ཁམས་མི་འདྲ་བ་རོག་ལོང་མི་འདྲ་མང་བོ་ཟིག་བརྒལ་བརྒལ་རེ་སོང་དེ། དེ་ནས་ཧ་ར་ཅིག་ཐག་རིང་ཐག་རིང་ཐག་རིང་ཟིག་ག་ཐོན་བཞག་དེ། དེ་ནས་མར་བལྟས་དེ་ཅིག་བྲག་འདྲ་སྐྱིད་པོ་ཡོད་ས། ཐང་མཚོ་སྐྱིད་པོ་ཡོང་ས་ཟིག་གི་ནང་། དེ་ནས་ང་ཅག་གི་ལྕགས་བྱ་ནང་མར་འབབ་འབབ་ཚོ་ཡིས་ད་ནི་མར་འབབ་འཇོག་རྒྱུ་འདྲ་ཟིག་ཡོད་ཟིག་བབ་ཡིས་ད་ནི་ཁུར་གཉིས་རྐང་ཐང་ང་ཡར་དྲི་མེད་ཟིག་སོང་ཟིག་སོང་ཟིག་ད་ནི་དེ་བྲག་ཕུག་ཟིག་ག་ཉམས་དགའ་བ་སྐྱ་སྐྱེད་གི་བྲག་ཕུག་སྐྱིད་པོ་ཟིག་གི་ནང་། གླང་མོ་ཡིད་བཞིན་ནོར་བུའི་བླ་མ་དེ་ཐུབ་དགའ་ཡིད་བཞིན་ནོར་བུ་ཟེར་ནི་རེད། ད་ཁྱེད་ཅག་གིས་གོ་ནི་རེད། རྫ་སྟོད་ཅུང་མ་རི་ཁྲོད་གི་ཁོང་རིག་གི་རྩ་བའི་བླ་མ་དེ་ཐུབ་དགའ་ཡིད་བཞིན་ནོར་བུ་ཟེར་ནི་རེད། ཐུབ་དགའ་ཡིད་བཞིན་ནོར་བུ་ནི་དེའི་བྲག་ཕུག་དེ་ནང་བཞུགས་ཡིས་བསྡད་ཡོད་ཟིག་གོ་གི་ན་ཡ། བཞུགས་ཡིས་བསྡད་ཡོད་ཟིག་དེ་ནས་གླང་མོ་ཡིད་བཞིན་ནོར་བུ་སྤྱིར་ན་རྩ་བའི་བླ་མ་ལ་དད་པ་ཀྱག་ཀྱིར་ཡོད་ནི་རེད། དེ་ནས་ཁོང་རིག་གི་ཀྱག་ཀྱིར་གི་དུག་ད་ལྟ་ཟིག་གི་དད་པ་འདྲ་སྐྱེ་ཡིས་ཁྱེར་ཡོང་བ། ད་ནི་ཁོང་རིག་གི་རྩ་བའི་བླ་མ་ལ་ཕྱག་འཚལ་རེ་ཁྱེར་ཡོང་གཅིག་བལྟས་ཟིག་ད་ནི། ཐུབ་དགའ་ཡིད་བཞིན་ནོར་བུ་ནི་ཉི་མ་གནའ་ཨ་ན་མ་ན་ཇེ་རྒས་ཡ་ཡ་མ་སོང་ཟིག་ཇེ་གཞོན་ན་ཡ་མ་སོང་ཟིག་ཉི་མ་གནའ་ཁོང་རྣམ་པ་གཉིས་ལྷ་ན་བཞུགས་རྒྱུ་གི་ཨ་ན་མ་ན་ཡིན་ཟིག་དེ་ནས་གླང་མོ་ཡིད་བཞིན་ནོར་བུ་ཡར་ཞུས་ཁྱེར་ཡོང་བ་དང་། ཐུབ་དགའ་ཡིད་བཞིན་ནོར་བུ་ཡར་ཞུས་ཁྱེར་ཡོང་བ་དང་། ཁྱེད་ནི་ཁོང་རྣམ་པ་གཉིས་ནི་ཁོང་དཔོན་སློབ་གཉིས་ནི་ཁ་བྲལ་རེ་ད་ནི་ལོ་40་ཐམ་པ་ཙམ་ཟིག་རེད་ཡོད་ད་ཡག་གི། ད་མ་འཇའ་ཡི་ལོ་40་ཙམ་ཟིག་རེད་ཡོད་ད་ཡག་གི། སྔོན་ཆད་གླང་མོ་ཡིད་བཞིན་ནོར་བུ་རྫ་སྟོད་ཅུང་མ་རི་ཁྲོད་ད་སོང་བའི་མར་ནུ་སོག་དགོན་པ་ནང་མར་ཐོན་ནས། དེ་གཉིས་བར་ལོ་40་འདྲ་ཟིག་རེད་ཡོད་ད་ཡག་གི། དེ་ནས་ལོ་40་དེ་ཁོང་རྣམ་པ་གཉིས་མ་ཐུག་ཟིག་ད་ནི། དེ་ནས་ཁྱེད་ནི་སྐུ་ཇེ་བགྲེས་ཡ་མ་སོང་ཟིག་ཇེ་གཞོན་ན་ཡང་མ་སོང་ཟིག་དེ་ནས་ཁོང་འདྲ་འདྲ་ཟིག་ཡིན་ན་ནི་དེ་དུས་བན་ཆུང་ངོ་མ་བོ་ཡིན་ནི་རེད། དེ་གི་ད་དུང་ད་ནི་སྒར་གི་འདི་མོ་ཟིག་རེད་ཐབས་ཟིག་ད་ནི་ཡར་དེ་ཁོང་རིག་གི་རྩ་བའི་བླ་མ་ལ་ཡར་ཞུས་ཟིག་དེ་ནས་ཐུབ་དགའ་ཡིད་བཞིན་ནོར་བུ་གི་བླ་མ་ཡིད་བཞིན་ནོར་བུ་ཡར་གསུང་བའི་ཁྱེར་ཡོང་བ་ད་ནི། ཨོ། ཆོས་ཐམས་ཅད་ཅིར་ཡང་མ་གྲུབ་པའི་གནད་ཀྱིས་ཅིར་ཡང་ཤར་དུ་རུང་བ་ཟེར་གྱི་ཁྱོད་ཨོ་གོ་ཟིག་ཟིག་ད་ལྟ་དབུ་མའི་དོན་དག་ཟིག་རེད། ཀྱག་ཀྱིར་གི་སྟོང་ཉིད་ཀྱི་དོན་དག་ཟིག་རེད། ཁྱེད་ཅག་གི་མི་སྐྱ་ཕོ་མོ་ཅིག་གི་ཨ་ཙི་ཡ་མི་གོ་གི། ད་མདོར་ན་ཆོས་ཐམས་ཅད་རྨི་ལམ་གཉིས་བཞག་ནི་འདྲ་ཟིག་ཡིན་ནི་རེད། གང་ལྟར་ཡང་ཆི་ཟིག་ཡིན་ན་རེས་འགའ་སྒར་གྱི་ལྟར་དུ་ཡང་ཅིག་སྣང་ཁ་ཡང་ཉན་ནི་རེད། རེས་འགའ་ཞ་ཞིའི་ལྟར་དུ་སྣང་ཁ་ཡང་ཉན་ནི་རེད། དེ་ཆ་ག་ཅུང་བདེན་པར་འཛིན་གི་མ་འདུག་ཟིག་ཟིག་གོ་གི་ན་ཡ། ས་ལོ་40་མ་ཐུག་ནི་རེད། ད་ཐུབ་དགའ་ཡིད་བཞིན་ནོར་ཉི་མ་གནའ་ན་མ་ན་ཡིན་ནི་རེད། བླ་མ་ཡིད་བཞིན་ནོར་ནི་གནའ་བན་ཆུང་ཡིན་ནི་རེད། ད་ལྟ་སྐུ་རྒས་འདི་མོ་ཟིག་ལོག་སོང་ནི་རེད་ཟིག་དེར་ཡར་ཞུས་ཟིག་དེ་ནས་བླ་མ་ཡིད་བཞིན་ནོར་བུ་ཀྱག་ཀྱིར་དད་པ་སོང་ཟིག་དེ་ནས་ཁོང་རིག་གི་རྩ་བའི་བླ་མ་བརྫིས་ཁྱེར་ཡོང་བའི་ད་ནི་ཡར་ཞུས་ཁྱེར་ཡོང་བའི་ད་ནི། འདི། ཁོང་ནི་ད་གནའ་དང་མི་འདྲ་གི་ཅིག་སྙིང་རླུང་ཟེར་གྱི་མེད་གི། ནད་སྣ་མི་སྣ་ཚོགས་མང་བོ་ཟིག་གི་མནར་གི་འདུག་གི། དེ་ནས་ཁོང་ང་ཞལ་ཕུད་ཟིག་གནང་རོགས་བྱོས་ཟིག་ད་ཁོ་ཨ་ཅིག་དཔེར་འདེབས་ཟིག་བྱོས་ཟིག་བླ་མ་ཡིད་བཞིན་ནོར་བུ་འདི་རེད་བརྫིས་ཟིག་དེ་ནས་ཐུབ་དགའ་ཡིད་བཞིན་ནོར་བུ་བླ་མ་ཡིད་བཞིན་ནོར་བུ་རྩེད་མོ་རྩེ་ཡི་ཁྱེར་ཡོང་བ་ད་ནི། ཨོ་ཧོ་ཧོ། ཁྱོད་བོད་ཁོག་ན་སོང་ཡི་སི་གདུལ་བྱ་སེམས་ཅན་ཐམས་ཅད་ཀྱི་དོན་ན་སོང་ཡི་ཅི་འདྲ་འདྲའི་འགྲོ་དོན་ཆེ་བོ་ཟིག་སྒྲུབ་དགོས་ནི་ད་ཁྱེད་ཀྱི་དོན་དག་ཡོག་མར་ཟིག་མེད་ནི་རེད་ཟིག་ད་ནི་དེ་ནས་བླ་མ་ཡིད་བཞིན་ནོར་བུ་ཞལ་མཚར་གི་ཚུལ་དུ་གསུངས་ཟིག་དེ་ནས་བླ་མ་ཡིད་བཞིན་ནོར་བུ་ངོ་མས་ཅིག་གི་ཐུགས་ཧ་ཙི་གནོང་ཡི་ཁྱེར་ཡོང་བ་ད་ནི། ད་ངར་ཆ་གི་ཁ་སྐད་གི་ཡིན་ན་ཅིག་ངོ་ཚ་ཡི་ཁྱེར། ཁྱེར་ཡོང་ད་བླ་མ་ཡིད་བཞིན་ནོར་བུ་ཡ་ར་ཞུས་ཁྱེར་ཡོང་ད་ནི་རིང་མོ་དེ་ནས་བྱང་ཆུབ་སེམས་བསྐྱེད་ཀྱང་བདག་དོན་གཙིགས་སུ་འཛིན་པ་ང་རེ་ནོངས་ཟེར་བླ་མ་ལ་ཡ་ར་ཞུས་ཟིག་ཁོ་ཞ་ཞི་ཆུང་ཆུང་འདི་མོ་ཟིག་ཡིན་གི་ཐོག་ཏུ་ནི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་ད་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་ཡི་ཁྱེར་ཡོང་ད་ནི་ཁོ་འདི་མོ་ཟིག་ཡིན་ད། དེ་རིང་རྩ་བའི་བླ་མའི་མདུན་ན་ཐོན་དུས་ང་ངར་གི་དུ་ན་ནས་ཙི་གི་ཟེར་རྒྱུ་ཁོ་ངོ་ཚ་གི་ཟེར་ད་ནི་དེ་ནས་བླ་མ་ཡིད་བཞིན་ནོར་བུ་དེ་ཡ་ར་ཞུས་ཟིག་དེ་ནས་དེ་ཐུབ་དགའ་ཡིད་བཞིན་ནོར་བུ་གསུང་ཡི་ཁྱེར་ཡོང་ད་ནི་ཁོང་གི་རྩེད་མོ་རྩེ་ནས་དེ་མོ་ཟིག་ཆི་སྐྱོན་ཟེར་ཁོང་རིག་གི་ཕྱག་རྐྱོང་ཡི་ཁྱེར་ཡོང་བླ་མ་ཡིད་བཞིན་ནོར་བུ་དབུ་ཐོག་བ་བཞག་ཡི་ཁྱེར་ཡོང་ད་ནི་དེ་ནས་སྲིད་ཞིའི་ལེགས་ཚོགས་ཀུན་གྱི་རྒྱུ་གཅིག་པུ། རིན་ཆེན་བྱང་ཆུབ་སེམས་མཆོག་རིན་པོ་ཆེ། འབད་མེད་ཁྱོད་ཀྱི་རྒྱུད་ལ་ལེགས་འཁྲུངས་ནས། གཏན་དང་འགྲོ་བའི་དོན་ཆེན་འགྲུབ་པར་ཤོག་ཟེར་ད་ནི་དེ་རིགས་གསུངས་ཟིག་རེད། དེ་ཆི་ཟེར་སྐད་འདྲེ་ཟིག་ད་ནི་དེ་ངོ་མ་ཅིག་བྱང་ཆུབ་ཀྱི་སེམས་ཟེར་འདུག་རྒྱུ་དེ་ནི་ཆོས་དང་འཇིག་རྟེན་ཐམས་ཅད་ཀྱི་དེ་ནས་ཡོན་ཏན་ཐམས་ཅད་ཀྱི་གཞིར་དང་། ད་ངས་བཤད་ཐུབ་ནི་མ་རེད། ང་དེ་རིགས་གསུངས་ཟིག་རེད། ད་བཤད་ན་ང་སྙིང་ན་གི་འདུག་ནི་རེད། དེ་གི་རེད། བུ་མོ་གི་ལྷག་གི་ང་ཅིག་ཅིག་གི་བཏབ་པ་བྱས་ནས་དེ་མོ་ཅང་མ་རེད། ད་ངའི་སྙིང་ན་གི་འདུག་ནི་རེད། དེ་གི་དེ་རིང་སྔ་མོ་ཟིག་གི་བཤད་ན་སྐྱོ་མོ་འདྲ་ཟིག་རེད། ད་དེ་ཡག་གི་དེ་གི་ཅིག་དེ་གི་ཨ་ཙི་བཤད་མི་དོ་ཁྲ་ཟིག་ས་མ་གོ། ད་ནི་དེ་གི་གང་ལྟར་ཡང་དེ་རིགས་གསུངས་ཟིག་དེ་ནས་དེ་ཐུབ་དགའ་ཡིད་བཞིན་ནོར་བུ་གི་དེ་རིགས་གསུངས་ཡི་ད་ནི་བླ་མ་ཡིད་བཞིན་ནོར་བུ་ཡ་དེ་རིགས་བརྫིས་དུས། ངས་ཟེར་བསམ་རྒྱུ་ངོ་མ་བོ་ངར་ཅིག་གི་སྒོམ་ཚན་འདི་ཡི་ཧ་ཟུབ་བཏོན་ན། དེ་ནས་ཅིག་ཆོས་དབང་གི་ལས་འདྲ་འདྲ་ཟུབ་བསགས་ན་ཡང་དྲག་གི་ཟེར་གྱི་ཅམ་པོ་ས་སྐྱོ་ཐུབ་བྱ་བསམ་ནི་རེད། དེ་ནས་དེའི་ཐུབ་དགའ་ཡིད་བཞིན་ནོར་བུ་བླ་མ་ཡིད་བཞིན་ནོར་བུ་ཡ་དེ་གསུངས་དུས། དེ་ནས་དེའི་བླ་མ་ཡིད་བཞིན་ནོར་བུ་ཧ་ལས་པ་དད་པ་སོང་ཡི་ཁྱེར་ཡོང་བ་ད་ནི་ད་ནི་ཁོང་ནི་འཇིག་རྟེན་གྱི་ཁམས་འདི་ན་མ་ར་འགྲོ་ནི་མིན། ཡིན་ན་མིན་ན་ཁྱེད་ཀྱི་སྐུ་མདུན་ན་བཞུགས་འདུག་ནི་ཡིན་ཟེར་ཐུབ་དགའ་ཡིད་བཞིན་ནོར་བུ་ཡ་ར་དེ་རིགས་ཞུས་ཟིག་བླ་མ་ཡིད་བཞིན་ནོར་བུ་གི། དེ་ཁོང་ཡིན་ན་མིན་ན་མ་ར་བྱོན་ནི་མིན། ཡིན་ན་མིན་ན་ཁྱེད་ཀྱི་ཟེར་ར་འདུག་དགོས་ཟེར་ཏེ། དེ་ནས་ཐུབ་དགའ་ཡིད་བཞིན་ནོར་བུ་ད་རུང་ཁྱོད་ལོ་ཆ་ཟིག་ཡིན་ན་མིན་ན་མདོ་སྨད་ཁམས་མ་སོང་ཡི་ཁྱེར་ཡོང་བ་ད་ནི། དེ་ནས་འདུག་ད་ལྟ་ཟེར་འདུག་ཁྱེད་དེ་རེད་འདི། འགྲོ་དོན་ཟིག་སྒྲུབ་ད་ནི་ལོ་གསུམ་བཞི་ཟིག་གི་ཁྱོད་ཡར་ར་བུད་ཡོང་ན་ཆོག་དེ་དུས་འདུག་ད་ལྟ་ཁོང་གཉིས་ཡང་ཅིག་ད་ལྟ་བསྟན་པ་དང་འགྲོ་བའི་དོན་གྱི་བགྲོ་གླེང་ཡིན་ནའང་ཆོག་ཁྱོད་ཁོའི་ཟེར་ར་བསྡད་ན་ཡང་ཆོག་ནི་རེད། རེད་ད་ནི་ད་རུང་ཁྱོད་མདོ་སྨད་ཁམས་གི་འགྲོ་དོན་ཡོངས་སུ་རྫོགས་པར་རྫོགས་ཡོད་ནི་མ་རེད། དེ་ནས་ལོ་ཆ་རེ་ཁྱོད་མ་ར་འགྲོ་རོགས་བྱོས་ཟེར་དེ་རེད་བརྫིས་ཟིག་དེ་རེད་བརྫིས་དུས་དེ་ཞག་ཞིག་ཆུང་ཆུང་ཟིག་ཡོད་ནི་མ་རེད་ན་གཞོན་ནུ་མཁྱེན་པ་ཟླ་མེད་ཟེར་འདུག་རྒྱུ་དེ་གི། དེ་གི་དེ་གསུངས་དེ་ཞུས་ཁྱེར་ཡོང་བླ་མ་ཡིད་བཞིན་ནོར་བུ་ད་རང་སྣང་ལ་བདེན་པར་མ་འཛིན། ད་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་ཡིན་ནི་རེད། དེ་ནས་ཁྱོད་རང་སྣང་ལ་བདེན་པར་མ་འཛིན། ད་རུང་ཁོ་གཉིས་འགྱོ་དགོས་ནི་རེད་ཟེར་ད་ནི་དེ་རིགས་གསུངས་ཟིག་དེ་ནས་བླ་མ་ཡིད་བཞིན་ནོར་བུ་ཡང་ནི་དེ་གི་ཉན་ཁུ་བརྫིས་ཁྱེར་ཡོང་ད་ནི་ཐུབ་དགའ་ཡིད་བཞིན་ནོར་བུ་ཡ་ལོ་གཅིག་གཉིས་ཟིག་ཡ་ར་བྱོན་གྱིས། དེ་དུས་ཁོང་རིགས་དགུང་ལོ་60་སྟོད་ཟིག་ག་དེ་ད་ཚོ་ཡིན་ཟིག་ངོ་མ་ཨ་དེ་དེ་ཨ་ཙི་སྙུང་ཁུ་ད་དེ་ཡིན་ཟིག་ཨ་དོ་འདི་སོང་ནི་ཡིན་ཟིག་ཡིན་རྒྱུ་ད་ནི་དེ་ང་ཆི་གི་ཅང་མི་གོ་ནི་རེད། མི་གི་ཁོང་རིགས་གི་དེ་རིགས་བརྫིས་དེ་དེ་ཐུབ་དགའ་ཡིད་བཞིན་ནོར་བུ་ཡིན་ན་མིན་ན་ཁྱོད་མ་ར་ཟིག་ད་རུང་འགྱོ་དགོས་ཟེར་ད་ནི་སྒོར་གུད་གི་ཡང་མ་ར་མངགས་བཞག་ནི་འདྲ་དེ་མོ་ཟིག་ཡིན་ཟིག་དེ་ནས་དེ་གཞོན་ནུ་མཁྱེན་པ་ཟླ་མེད་ད་ནི་བླ་མ་ཡིད་བཞིན་ནོར་བུ་གཉིས་ཀ་ཡང་སོང་དུས་ཐམ་སོང་ནི་འདྲ་ཡང་ལྕགས་བྱ་ནང་སོང་ནི་འདྲ་ཟིག་ཡིན་ཟིག་རོག་ལོང་མང་བོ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 ་ཟིག་ག་རེ་སོང་དུས་དེ་ནས་ཞིང་ཁམས་ཟིག་གི་ནང་ཐོན་སོང་ཟིག་གོ་གི་ན་ཡ། ཞིང་ཁམས་ཟིག་གི་ནང་ཐོན་སོང་དུས་ཟེར་གྱི་རེད། དེ་ནས་བླ་མ་ཡིད་བཞིན་ནོར་བུ་དེ་ནས་དེའི་ཞིང་ཁམས་ནང་ཐོན་བཞག་དུས་བླ་མ་ཡིད་བཞིན་ནོར་བུ་དྲིས་ཁྱེར་ཡོང་བ་ད་ནི་དེའི་ཞ་ཞི་དེ་དྲིས། འདི་ཞིང་ཁམས་འདི་ཆི་ཟིག་གི་ཞིང་ཁམས་རེད། དེ་ནས་འདིའི་ནང་ང་སངས་རྒྱས་དེ་ཆི་ཟིག་ཟེར་ནི་རེད། འདིའི་ཞིང་ཁམས་འདིའི་མྱིང་ང་ཆི་ཟིག་ཟེར་ནི་རེད་ཟེར་དེའི་ཞ་ཞི་དེ་དྲིས་ཟིག་ཞ་ཞི་དེ་དྲིས་ཏེ། དེའི་ཞ་ཞི་དེ་ཡ་ར་བླ་མ་ཡིད་བཞིན་ནོར་བུ་ཞུས་ད་ནི་འདི་ནི་དགའ་ལྡན་ཆུང་བ་ཟེར་རྒྱུ་རེད་ཟེར་ཡ། འདིའི་ཞིང་ཁམས་དེ་ནི་དགའ་ལྡན་ཆུང་བ་ཟེར་རྒྱུ་རེད། འདིའི་ནང་ང་སངས་རྒྱས་བཞུགས་ཡོད་ནོ་ནི་རྒྱལ་ཚབ་བྱམས་པ་མགོན་པོ་བུ་ཟིག་རེད་ཟེར། ད་ལྟ་ཟེར་ཡ་གི་ཡིན་རྒྱུ་རྒྱལ་ཚབ་བྱམས་པ་མགོན་པོ་ངོ་མ་བོ་ཡིན་ཟིག་རྒྱལ་ཚབ་བྱམས་པ་མགོན་པོ་དེ་འདིའི་ཞིང་ཁམས་ན་བཞུགས་ཡོད་ནི་རེད་ཟེར་ཟིག་རྒྱལ་ཚབ་བྱམས་པ་མགོན་པོ་ཟེར་རྒྱུ་ཁྱེད་ཅག་གིས་ཧ་གོ་ཡིན་ན་ད་ནི་དེ་གི་ད་སངས་རྒྱས་ཤཱཀྱ་ཐུབ་པའི་རྩ་བྱོན་ནི་གི་སངས་རྒྱས་དེ་ཡིན་ནི་རེད། འོ་དེ་དེ་ཞིང་ཁམས་རེད་ཟེར་ཟིག་དེ་ནས་བླ་མ་ཡིད་བཞིན་ནོར་བུ་ཞུས་ད་ནི་རྒྱལ་ཚབ་བྱམས་པ་མགོན་པོ་དེ་མཇལ་རྒྱུ་ལོན་ནི་རེད་ཟེར་ད་ནི་ཞུས་ཟིག་དེ་ཞ་ཞི་དེ་ཨ་ལོས་ལོན་ནི། ཁྱོད་འདྲ་འདྲ་ཅིག་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་འགྲུབ་བཏང་ཟིག་གི་ད་ནི་མཇལ་རྒྱུ་ལོས་ལོན། འགྱོ་ད་ཁོ་གཉིས་མཇལ་བར་འགྱོ་ཟེར་ཟིག་ཉན་གི་ཟེར་ད་ནི་དེ་ནས་བླ་མ་ཡིད་བཞིན་ནོར་བུ་དེ་ཞ་ཞི་གཉིས་ར་སོང་དུས་རྒྱལ་ཚབ་བྱམས་པ་མགོན་པོ་ནི་དངོས་སུ་བཞུགས་ཡོད་ཟིག་ དེ་ནས་བཞུགས་ཡོད་དེ། དེ་ནས་རྒྱལ་ཚབ་བྱམས་པ་མགོན་པོ་གི་དེ་བླ་མ་ཡིད་བཞིན་ནོར་བུ་ཡ་ཀྱང་ཞལ་མཇལ་ཡི་གསུང་ཐོས་ཡི་ཧ་ལས་པ་ཐུགས་དགྱེས་དགྱེས་ཡི་དེ་མོ་ཡིས་ཟིག་ཁྱོད་མདོ་སྨད་ཁ་མ་སོང་ཡི་ད་ནི་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་འགྲུབ་ཐལ། དེ་ནས་ངུ་མི་ངོ་མ་གི་ཅང་བཞིན་ཅིག་བསམ་གྱིས་མི་ཁྱབ་པ་མང་ཟིག་ཏུ་ཁྱོད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་མ་དྲོངས་ཀྱི་ཡི་ད་ཧ་ལས་པ་ཁྱོད་ཐུ་ཐབས་ཟིག་ཡི་ད་ནི་བླ་མ་ཡིད་བཞིན་ནོར་བུ་ཧ་ལས་པ་གསུང་ཡང་དབུགས་གཏོང་ཆ་ག་ཟིག་ཡིས་ཟིག།